འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཧའི། ས་འདི་ཡོད། ང་ཕའི་ནལ་ལི་ཡོད། ལྷོད་ལྷོད་བྱས་ནས་ཁ་ལག་རེ་སོ་དང་བཅུད་ཨ་ནི་ཏེས་ཅིག་ཡ། ཤུགས་ནུས་པ་ཡོད་རྒྱུ་རུ་སྐད་བཤད་ག་ཞིག་དེ་ལས་ང་ལྟ་ཞུ་སྐད་ལངས་བ་དང་དྲན་པ་ཐོར་ཉེ་རུ་ཅིག་བྱེད་དེ་ཞུ། ཡ་ལངས་བ་དང་སྐྱོ་སྐྱོ་ཆུ་ཁ་ཤས་ཤིག་བཏུང་ར། ཨེ་བྱས་ནས་ཁ་ལག་དེ་བཟོས་ནས་ཟ་ཡིན་པ་འདྲ་རེད། ཁོ་ར་བི་ཌི་ཡོ་ཡ་ཡག་པོ་བྱས་ནས་སི་ཊར་ཊིང་བྱས་ད་སོ་བཀྲུ་རྒྱུ་ཨེ་འགྲོ་ཕྱིན་སྐད་ར་མ། ཨོ་ཁེ། ཡ་ད་རིང་བྷི་རེག་ཕ་སི་ང་སོ་མ་བཀྲུས་ནས་ཟ་ཡིན། I accept like ཧ་མ་ཟད་ཨིན་ཇི་ཚོ་ལ་ཡི་ད་ཁ་ལག་ཉལ་ལ་ས་སོ་རྗེས་ལ་བཀྲུས་ལ་ཡི་ད། Maybe I did that. ཡིན་ནའི་ནོར་མ་ལི་ད་ང་ཚོ་བོད་པ་རུ་ཡིན་ན་ད་སོ་ཉལ་ལ་བཀྲུས་ཁ་ལག་རྗེས་ལ་ཟ་ཡོད། I don't know like ཁྱེད་ཚོ་ག་འདྲ་བྱེད་ཀྱི་ཡོད་མེད། ད་ད་ག་ཅིག་འོ་སོང་ལ་ན་ད་ད་ངས་སོ་ལོང་ད་ད་གཞི་ནས་བཀྲུས་ད་ཁ་ལ་ན་ང་ཁ་ལག་ཟ་ར། འདི་ནས་ལྟད་མོ་ལྟ་རུ་ཕྱིན་འདི་ཡང་པ། གཉིས་དང་36་རེད་ཤག་ཨ་ནི་ད་ང་འདི་ངས་ལ་ས་དེ། བྷྲེཌ། ཀ་བུ་ཏར་ལ་བྷྲེཌ་སྤྲད་ག་འགྲོ་གོ་བསམ་སོང་ཡོ། དེ་ནས་མ་ཚང་མ་ཞིབ་ཞིབ་བཏང་ནས་འགྲོ་ཡང་པ། དེ་ནས་ཞིབ་ཞིབ་བཏང་། མ་འགྲོ་ངས་ལ་ང་ངས་ལ་ས་མ་ཤུམ་བཟོས་གོ་བསམ་སོང་། ད་ང་ད་ལྟ་བཟོས་ཏེ་ཉོབ་སོང་ཡོ། ཨ་ནི་གར་ཟ་གོ་བསམ་སོང་ལ་ན་ཤིང་ཏོག་ཡོ་ཁར་བུ་ཇ་ཏེས་ཅིག་བཏུབ་ར། ཨ་ནི་འདི་ཟ་ཨ་ནི་ཆུ་ལོ་འགྲོ་གོ་བསམ་སོང་ཡོ། ཨ་ནི་ཡ། That's it. ཕ་ལ་འགྲོ། ཨ་ནི་མེ་བི་ང་སེ་ཕོ་ག་ནས་གར་ཚེ་ན་ན། ཁྱོད་ཚོ་ཡ་མིག་སྤུ་བ་ཡ་ག་ཅིག་བྷི་ལེཌ་ཧ་གོ་ཡ། བྷི་ལེཌ། ཤེན་འགྲོ་དང་ཨོན་ལའིན་འགྲོ་ཉོས་ན་སྒོར་མོ་གཅིག་གཉིས་ལ་ཡ་པིས་10་འགྲོ་དང་བརྒྱད་འགྲོ་རག་གོ་ར་ཡ། ད་ང་སེ་ཕོ་ག་ནས་ཉོས་ན་པིས་གཅིག་ལ་ཕལ་ཆེར་སྒོར་མོ་5་འགྲོ་ཡིན་གྱི་རེད། ཁ་ཡོད་མ་རེད། It's okay. Because like དང་པོ་ད་ང་འདི་དེ་མིག་སྤུ་བཟོ་ལྟ་ཅིག་བཟོ་ག་འདི་མ་ཁ་སྤུ་འདི་སའི་དེ་ཁ་སྤུ་འདི་ཏེ་གཏུབ་དགོས། གདོང་པ་སྤུ་ཚང་མ་གཏུབ་ཀྱི་ཡོད། Okay, I know, I know. སྐད་མ་རྒྱག་ལོ། མི་ཚོ་ལ་ཨེ་ར་གདོང་པ་སྤུ་གཏུབ་ནས་ག་ཅི་ག་ལས་ར། ང་ཡིན་ཅེ་རི་ཨེག་ཤན་སེམ་ཡིན། དང་པོ་ང་ཡུ་ཊུབ་ན་ངས་ག་ཅི་ཨིན་ཕུ་ལུ་ཨེན་སར་མང་པོ་གིས་འདི་ཚོ་གདོང་པ་ནས་འདི་མ་ཚང་མ་སྤུ་བ་དུས་ཙམ་པ་དེ་ང་གིས་གར་ཞིག་འདུག་ལབ་ན། ཨོ་གདོང་པ་འདི་བྱེད་ག་བྱེད་ན་ནི་རྗེས་ལ་སྤུ་མང་རུ་འགྲོ་གི་མ་རེད་ལབ་ཡ། ཨོ་ཁེ། ཡེས་ཅེག་བྱེད། སྤུ་མང་པོ་འདུག་གདོང་པ་ལ། ཟླ་བ་གཉིས་འགྲོ་སོང་ང་འདི་གདོང་པ་སྤུ་འདི་མ་བཀོག་ནས་ཡོད། So like སྤུ་འདི་མང་པོ་ནི་མེད། མཐོང་གི་འདུག་མོ་གོ་ཡ་སྐིན་བེད་གཙང་རུ་འགྲོ་ཡ་ད་ཅིག་ཡོ་མེག་ཨབ་འདི་ཚོ་ཡ་ཕློ་ལེས་འགྲོ་ཨེ་འདྲ་རོ་ཆ་ཡི་འདུག་ཡ། Still like ང་ད་ཕའུན་ཌེ་ཤན་ཨེ་འདྲ་བྱུག་ངེས་འདི་མ་ཡིན། ཡིན་ནའི་still like ཞག་འཛིན་ཚོ་བྱུག་ཅིག་ཡ་རི་ཛལ་ལོགས་ཀ་རོ་ཅིག་ཕིལ་ཡི་འདུག་ཡ། སི་རམ་ད་སི་ཊེབ་ཚང་མ་བྱེད་དུས། ཨ་ནི། འདི་རྗེས་ལ་ང་ཡི་དང་པོ་ཉིད་ལ་ངའི་མི་ཚོ་ཨིན་ཕུ་ལུ་ཨེན་སར་མང་པོ་མཐོང་གོ་ར་ད་བྱེད་དགོས་བྱེད་དགོས་བསམ་ནས་བཞག་ཡིན་ཡོད། འདི་རྗེས་ལ་ངེད་ཀྱི་གྲོགས་མོ་འབྱོར་མོ་གིས་བྱེད་ཀྱི་ཡོད་ས། ངས་མོ་གི་སྐིན་ཊེག་སི་ཅར་ལག་པ་འཆང་ཡིན་པ། དཔེ་གཙང་མ་འདུག་ཡོ། ང་ག་ཡིན་ཤེས་བར་བསམ་མེད་འཇོག་འདི་ནས་ཤེས་བྱ་ང་ཕྱིན་ཨི་ཝིན་ཉག་མ་གིས་མི་གིས་འདྲ་མ་བྱེད་ལ་བྱེད་ར་ཨ་མ་མཐོང་ར་རི་ཛལ་མཐོང་ར་ཡག་པོ་འདུག་ལ་བྱེད་ཨ་མ་མོ་རང་བྱས་མེད་ལ། ཡིན་ནའི་ང་ལ་མ་བྱེད་ད་ནེག་སི་ཡོད་མ་རེད་ད། ཡིན་ནའི་ངའི་པཱ་ལགས་ཞེས་འཇོག་ང་འདི་མ་ཁ་སྤུ་མཛད་གཏུབ་གཏུབ་ཀྱི་ཡོད་ལ་ར་དེ་པཱ་ལགས་ག་ཆུ་ཡོད་ས། Still ཁ་ཡོད་མ་རེད། སོ་ངས་ཁྱོད་ཚོ་ད་རིང་གཏུབ་ན་ངས་ཡ་ད་རིང་ར་ན། ངས་སྟོན་འོང་ཁ་ལ་ན་ཕ་གི་ཀ་པུ་ཐ་ལ་ས་རམ་དེ་ལ་ཤོ་རུམ་མང་པོ་འདུག་ཁ་སང་ཛ་ར་པྲི་མ་ཨེཆ་ཨེན་ཨེམ་ཅི་ག་སེ་ཕོ་ག་ཟུར་ལ་འདུག་ངས་སེ་ཕོ་ག་ན་འཛུལ་མེད། ད་འདི་སྟབས་མ་སེ་ཕོ་ག་ན་འཛུལ། Who knows, like maybe do some shopping ལ་ཞོ། ཡ། ད་རིང་པི་ལན་ད་ག་རང་རེད། ད་let me get ready. ཨ་ནི་ད་ང་རེ་ཌི་ཚང་མ་ཚར་ཞེས་ད་ག་སེ་ངེད་ཀྱི་ཁར་བུ་ཇ་ཏེས་ཅིག་གཏུབ་ཡོད། མང་པོ་གཏུབ་མེད། ཡོད་ཡོད་ཏོག་ཏོག་མི་འདུག་ཡ། ཨ་ནི་བྷི་རེཌ་ཞིབ་ཞིབ་བཏང་ཡོད། བྷི་རེཌ་ཞིབ་ཞིབ་བཏང་ལ་སོ་ཡང་། དང་པོ་ཡང་བྷི་རེཌ་འདི་ཞིག་ད་འདི་ཏ་རིག་31་རྫོགས་འདུག་དང་པོ་ངས་ཟས་ཟིན་ཏ་རིག་གཅིག་ད་རིང་ཏ་རིག་གཉིས་ར། ངས་ཅི་བྱ་བ་བསམ་བྱ། ཁ་ལ་ད་ཡ་ཀ་པུ་ཏར་ཡོད་མང་པོ་དང་། ཕ་གིར་ད་ཡ་ཁ་ལག་ཁ་རེ་པིས་ཆུང་ཆུང་ཞིག་ཏུ་སྒོར་མོ་4་དང་གསུམ་དང་མ་ག་ཚོད་བཞི་མ་སེམས་ཅོག་ཞིག་རེད་ཤི་ཉི་མ་མང་ཚོ་ཅིག་ལྟ་ག་འགྲོ། བཞི་རེད་ཡ་ལྔ་ཡིན་ན་ཨེ་འགྲོ་ཞིག་རེད། དྲུག་དེ་ཕྱི་བ་དུ་མི་ནན་གྱི་འོ་འདི་ད་ཀ་པུ་ཏར་ཁ་ལག་ཁོ་རང་རང་ར་ད་མ་སྐྱེ་རེད་པ་གྲོ་རེད་ཤི་ཡ། ཁོང་ཚོ་དེ་ཟ་ཡི་དོ་ནི། ཀ་པུ་ཏར་ཨེ་འདྲ་མང་པོ་འདུག་ཡ། ཁ་ལག་ཆུང་ཆུང་ཞིག་ག་དྲག་བྷི་རེཌ་ནི་ཟ་ཡོད་ཤ་ར། བྷི་རེཌ་ཕར་ཤ་ད། ང་ཚོ་མི་ཁ་ལག་ཚང་ཟ་ཡི་དང་ཟ་ཡི་ད། Oh my god, བྷི་རེཌ་གཅིག་གི་ལྟ་ད་ཨེ་འདྲ་མང་པོ་ཆགས་སྟངས་ཡ། གཞན་ཡན་འགྲོ་ཆེས་ཀྱི་དངོས་གནས་ཤི་ན་ཨེ་འདྲ་རོ་སྤྲད་ད་ཆོ་ཡི་གི་ར་ངའི་མ་མ་ཡི་སྤྲད་ད་སྤྲད་ད། ད་འདི་གཉིས་ཤི་ད་སའོ་ས་ཀྱང་ཕ་ཨེ་འདྲ་རང་ཁྱིན་འདྲ་ཡིན་གི། གཞན་པ་འདི་ཁོ་ར་ཨེ་འདྲ་ཧིའུ་ཤི་ཏུ་ཏོ་ད་ཐུང་གུ་དེ། ཨོ་ད་ང་འདི་ཁྱིན་ཡིན་དེ་ཡུ་ག་འགྲོ་ཡ། ཨ་ལ་ལ་ད་འདི་ཨེ་འདྲ་ཁྱེར་འདི་གཉིས་ཟུར་ལ་ཁྱེར། པུ་ལིས་འགྲོ་གི་ཡ་མ་ཡང་ནི་ཨོ་སི་རེད། ནོར་མ་ལི་ད་སྤྲད་ཆོག་ར། Why not རེད་ཡ། I hope like ཅིག་དཀའ་ངལ་རོ་མ་བྱུང་བའི་རེ་བ་ཡོད། སོ་ཡ་ད་ཕར་སྤྲད་སྤྲད་ཆོག་ར། Oh my god. ད་finally ཡ་བེག་ལ་ན་ད་ཡི་བེག་ལ་ན་ཡ། ཚང་མ་ཤོང་རྒྱུ་ཁོ་མི་འདུག་ང་གྲུབ་འདི་པི་ཁྱི་ཚང་ཆུང་ར་ཨེ་འདྲ་འཇུག་གོ་ཚོ་ཆགས་སི་ཡ། ད་སྟབས་འདུག་བ་ཅི་ལ་ང་བྷི་རེག་ཅིག་མ་སྟོན་པ་ཁེལ་སོང་། ཨ་ནི་it's okay, like next time. Oh my god. ཁ་མ་གལ་སྲིད་ཕ་ལ་གོན་མང་པོ་ཟ་ཉེ་ཡོད་ན་ཨ་ནི་ཕ་རང་འགྲམ་ལ་ཁར་ས་སྐྱག་ཧྥུ་འགྲོ་ཞིག་འདུག་འོན་ཏེ་ལ་ཉོས་ཤ་ཡིན། མ་རྣམས། འགྲིག་ཤག་འགྲིག་ཤག་ང་ནི་ཡང་འོད་ཚ་བ་ཡོད་ན་བསམ་ས་དང་པོ་ཆར་པ་དཔེ་མང་རྒྱག་ས་མཚན་ལ། ཡང་ད་ངས་དེ་ནི་རེ་ཡུག་གང་ནས་མ་འགྲོ་ཡིན་སེམས་དགོས་ར་མེ་ཊོ་དེ། ཨ་ལ་ལ། Oh my god. དེ་ལས་ཡིན་ད་འཇོག་ལང་གོ་རེད་ད་ད། ཁུར་ཚོ་ལྟ་བ་ཡ་དེ་ལ་དེ། པུ་ལིས་གཉིས་རོ་ཞིག་ཏུ། ད་ང་ཁ་ཆུ་བསམ་ས་སེ། ཁོ། ད་ང་ཡ་ཕལ་ནི་སྤྲད་མི་འདུག་ཨོ་སི་དེ་ལ་ད་ད། ཀ་པུ་ཏར་སྡོད་འདུག་ད་ང་ཏེས་རྒྱབ་ལོག་པུ་ལིས་ད། དེ་ལ་ཞེ་ཉེ་རོ་ཆིས། ད་མི་ཡ་ཏེས་དེ་དེ་འོ་ར། ཨ་ནི་པུ་ལིས་ཕ་སི་ཊུ་ར། ཧོ་ད་ངའི་ཀེམ་ར་དེ་ང་ལ་ཕོ་ཀ་སི་མ་ཕྱིན་ད་འཇོག་ཡོད་ལ། ཉ་ད། ཨ་ནི་ཁོང་ཚོ་ཕ་སི་ཊུ་ར། ཨ་ང་ཅོག་ར་གར་ཚོ་ཡིན་ན། ཨ་ནི་འདི་དེ་ཡ་ང་ཚོ་ཕ་ལ་རྒྱ་ལི་ལ་ཕ་ཡི་འདྲ་བིལ་ཌིང་ཞིག་ད་ཧོན་དེ་འདྲ་བོ་རེད་འདུག་ད། ཡིན་ནའི་འདི་ནང་ལོགས་ལ་ཡ་ཊི་ཝི་བཙོང་གི་འདུག་འདི་ནང་ལོགས་ལ་ར་ཤན་ཚལ་ཚོ་བཙོང་གི་འདུག་ཀམ་ནི་ཚང་མ་ཡང་ཉར་གེ་རང་ང་ཀམ་ནི་དེ་མར་ཤེ་ཡ་མིག་སི་རེད་ཤག་ད་ངས་ཅིག་སྤྲད་འོ་ར། སྐད་མ་རྒྱག་ཤོར། མ་གོ་ང་སྤྲད་ཤི་འདུག་ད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 ། དེ་བྷི་རེག་གཅིག་རང་གཅིག་ད་ལོ་ངས་བྷི་རེག་གཅིག་ནང་ལ་བཞག་ནས་ཡག་པོ་ཙམ་བྱུང་ཤག་དེ་ཟ་ཡི་མེད་ཧ་འོ་འདུག་ད། ང་ཁོར་ཡུག་ཚོ་བཟོ་དགོས་བསམ་པའི་མ་ཁྱེད་ཀ་པུ་ད་དེ་ཤི་ན་ཚོགས་ས། འགྲིག་ཤག་ད་ཟ་ན་ད་ཡག་པོ་འདུག་ད་ཡང་ང་ཡ་སྐྲག་ཤོས་ནང་ལོགས་ཐལ་བ་འདི་ཁ་པེ་ཏུ་ས་མ་གི་འདི་གཅིག་པོ་ཞིག་སྤྲད་ཤག་ཡིན། མ་ས་ག་ཅི་ར་ང་ཉ་ཡ་འཇོ་བས་མ་ས་ག་ཅི་ང་ཉ་ཡ་འཇོ། ཁོར་ཡུག་ཚོ་བཟོས་ཤིག་ལ་ནི་ཁྱེད་ཆ་དེ་འཇོ། ད་ཤོག་ལས་བྱ་ཀ་པུ་ཏར་ཡོད་ཀ་ཚང་མ་ཤོག་ད་འདི་རྫོགས་འདི་རྫོགས་ཤིག་ད་ཡང་རང་ཉི་འོ་ཡུག་ག་ཡིན། སྐྲག་ཤོས་འདི་གཅིག་པུ་ཟ་བཅུག་ཡིན་ཡ་ད། གཞན་པ་ཡག་པོ་མ་ཟ་ན་ད་ང་ཆོ་མི་འདུག་དྲན་མ་རེད། ད་ཕ་ཀ་པུ་ཏར་ཨེ་འདྲ་འོང་ཕིར་དེ་ཤི། ཡ་ཕ་འགྲོ་ན་ད་མི་ཨེ་འདྲ་འོང་ཀ་པུ་ཏར་ཚང་མ་གྲོད་ཁོག་ཁ་ལག་རྒྱག་གི་རེད་ད། ཤི་ན་ངའི་མགོ་ཨེ་འདྲ་འོང་ཕིར་སྐྱེ་ཤི། ཡོད་ལུ་གོ་ད་ང་ཚོ་ཕ་ཀ་པུ་ཏར་ཕ་སྐྱེ་སྟངས་རེད་ཟིན་ཡིན་ན། Oh my god. ད་ཐུང་རེད། དེ་ཀ་པུ་ཏར་ཞེད་མི་འདུག་གི། ཀ་པུ་ཏར་ངའི་མགོ་ནས་ཁོ་ར་ཨེ་འདྲ་ཁོ་ར་སླེབས་ནས་ཡོ་ང་ད་ངའི་ཞེད་བཅོས་ཡོད་ཅག་ཕ་ལ་ད་དཔེ་མང་པོ་འདུག་ད་ཀ་པུ་ཏར་ཨེ་འདྲ་ཁོ་ཕིར་དེ་ཤི། ད་ཁ་ཡ་མ་ད། ང་རང་འགྲམ་ལ་སུ་ད་ཁོ་རང་ཚོ་ཁེབས་སང་ལས། ཁ་ལ་དེ་བཟོ་འདུག་བསམ་ར་ནི་ཡང་ཡུག་གི་ཡོ། ངས་ཞིབ་ཞིབ་ཡོད་ཆུང་ཆུང་ད་བཏང་ཐུབ་མི་འདུག་ཡོ། ཁ་ལ་ན་ཨེ་འདྲ་འདྲ་ཁོ་ར་བཏང་དེ་བ་ལ་ཁོ་རང་ཟས་ད་ཟས། ས་ས་ད་ཁོང་ཚོ་ད་ཞེད་སྣང་ད་མི་འདུག་རྒྱ་གར་ཀ་པུ་ཏར་ད་ཕྱི་རྒྱལ་ཀ་པུ་ཏར་ལོགས་ཀར་དོ། ད་དེ་ཧམ་པ་ཡར་ད་འདི་ད་ཚང་མ་ཕིར་སར། ད་ཀྱང་ང་ཉ་ང་ཅོ་ཁོང་ཚོ་ཕིར་ར་ངའི་གདོང་ལ་ཡང་གི་ཐོ་ཡོད་ད། ངས་དེ་དེ་རྫོགས་ཤག་ད་ད་ད། མི་ཚོ་དེ་པར་རྒྱག་ག་ལེ་ར་བེ་བཏང་ཡ་ཅོ། ས་དེ་ཡང་ཕུ་བ་ཤ་ཙི་མུ་ཙི་དེ་ཤི། མ་ད་ད། Maybe ཡ་བྷི་རེག་གཉིས་པ་དེ་ཁ་པེ་ཤག་གོ་བསམ་ས། ཁོང་ཚོ་ཡག་པོ་ཅན་ཟ་ནི་ཟ་ཡི་འདུག་ཨ་ནི་ང་ནི་ད་ག་ཁོ་རང་ཚོ་ལ་ལྟ་དེ་ཡོད། མི་ཡ་ཡ་མ་ཡོད་ཚོ་པར་རྒྱག་ག་ལེ་ར་ཁོང་ཚོ་བེ་བཏང་ཡ་ཅོ། ཁོང་ཚོ་ཕིར་སྐྱོ་པར་འགྲོ་གོ་ད། ཨ་ནི་དེ་ལ་སི་ཀེཊ་བོར་ཌི་རྐང་ཚོ་མཐོང་སྟེ་དང་པོ་ཡིན་པ་ཤ་ཐེངས་མ་བར་བར་སླེབས་བསྡད་ཅོ་ཡིན་ཅེ་ཁ་ཤས་ཡང་རང་རྒྱ་ཕེར་སོ་ཡ། ད་ལས་ལི་ད་ཁ་ལག་རྫོགས་ར་ཉུང་ཉུང་འགྲོ་ཞུ་འདུག་ད། ད་ད། ཁོ་ས་ད་གིན་པང་དེ་ཟས་ཀྲ་ཤི་དེ་ཁྲག་པོ་བེ་ད། ངས་བེ་རི་རུང་ག་གང་ཅིག་ཟ་ནི་ཟ་ག་ཆི་སི་ཡ། I mean ཕྱེད་ཀ་རོ་ཞིག་བཏང་བ་ནས་ས་དེ་ངས་བེ་རི་ཆེན་པོ་ཅིག་ཁོ་ན་ད་ས་ཡང་ཅིག་ས་ཡི་དེ་གམ་ཟ་ཡོད་ན་བསམ་ས། ད་ད་ངས་གམ་ཁོ་ར། ད་གྲོགས་པོ་ལས་བས་ད་དེ་ད་ཤི་ན་ཚོར་འདུག་ད། ད་ཁོང་ཚོ་རོ་ལས་རང་ང་ཞིག་ནི་ཁོང་ཚོ་ཤི་དུ་བེ་རི་ཆེན་པོ་ཕ་ཡུག་ཡིན་ད། མོ་ཁོ་ནི་ཡང་ཆུང་བ་སའིས་ལ་ལི་འདོད་ས་དེ་ངན་ཆུང་བ་ཟ་ཡི་མི་འདུག་ད་མོ་ཁོ་ད་ད་ཁོང་ཚང་མ་ཕར་འགྲོ་ས་གཉིས་ཆ་ས་ཨ་གཅིག་དེ་དེ་དེ་ཤི། ང་ཞེས་བཞག་ཁོང་ཚོ་ཡ་ཆེ་འདི་ཆུང་བ་ཉབ་ཆུ་ཤེ། ཆུང་བ་ཚང་མ་ངའི་གདོང་ལ་ཕོག་རོ་ར་ཞིག་ན་ང་ཚ་ར། དངངས་སྐྲག་འོ་ནས་སྐྱེས་ཅོ། ཨོ་མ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 ་ཁྱེད་ལ་སོ་ཁོང་ཚང་མ་དེ་འགྲོ་ཟུར་དུ་ལུས་དེ་ཆོག་འདུག་ང་ཐོན་འགྲོ་བའི་སར། ས་དེ་པུ་ལིས་གར་ཅིག་ད་ད་ང་དོ་ན་སྤྲད་པ་ཟིན་མ་འགྲོ་དེ་ཤི་ཡ། ཁྱེད་ལ་མ་སྟེར་མིན་སི་ཡ་མེད་ད། Oh my god. དེ་དེ་རྫོགས་སོ། ད་གཞན་པ་ཚང་མ་དཀྱིལ་མ་ལ་བསྡད་བསྡད་ས་ཁོ་ཚོ་ཕུད་ར་དཔོན་མོ་ཕུད་ཀྱི་འདུག་དེ་མ་སྐོར་ར་རྒྱག་བྱས་པ་དཀྱིལ་མ་ལ་འགྲོ་འདོད་དེ། ཡིན་ན་མེད་རྒྱུ་བསམ་གི་འདུག་ག་ལ་ན་དེ་ཁོ་ཚོས་སྒོ་རྒྱག་དང་ཁུར་དང་ཡང་ཧྥང་ཤན་ཡིན་ན་ཁ་ལག་འགྲོ་སྤྲད་ར་ཀ་པུ་ཏར་ཚང་མ་དེ་ཉོ་བས་བཞག་ཡང་ཁ་པུ་ལིས་དེ་ང་ཆུ་ལོལ་ད་སྐད་རྒྱག་མ་ས། ད་ང་ཚོ་དེ་ཏེས་མིག་ལྟ་ར་ནི་ད་ག་སེ་ཧྥོ་འགྲོ་ཤི་ན་འཛུལ་ཡིན། ས་དེ་ངི་དེ་འདྲ་དེ་དེ་ཏེས་ག་ང་ཆུ་ཚོད་ལེན་ག་ཚོད་འགྲོ་ཤི། ཆུ་ཚོད་1་འགྲོ་ཤག་ང་དེ་ཆུ་ཚོད་1་ལ་ན་སྐར་མ་50་ཞིབ་ཤག་ང་ཨེ་འདྲ་རོ་ཤི་འགྲོ་ཤག་སོ་ལྟད་མོ་ཡ་ཆེན་པོ་བྱུང་སོང་། དངངས་སྐྲག་མང་པོ་ཡོད་འདུག་མགོ་ནས་ཐོག་ལ་གཅིག་ལི་འདུག་ཡ། རྐང་པ་ནས་ཁོང་ཚོ་ཕིར་ཀ་སྤྲད་ཅིང་ངའི་རྐང་པ་ལ་འདྲ་འགྲོ་ཁྱེད་རང་ང་ནི་ཞེ་ཞུ་ཞུ་ཡིན། ཉིན་ཞག་གར་ད་ཆེ་ཐུང་མར་ད། ཡིན་ནས་སོ་ཞིག་རྒྱག་ཕྱིན་ན་ལས་ཅོ་ཏན་མ་ང་ཐེངས་ཐེངས་ཆུ་ར་ད་སེ་ཧྥོ་ཀ་ཅི་ཡིན་ད་བ་དེ། སེ་ཧྥོ་ཀ་ཕ་ས་ལ་འདུག་འོང་དེ་དྲན་པ། ང་ད་སེ་ནི་འདི་ནས་ག་ལི་ནས་ལེན་པ། མེ་ཊོ་སི་ཊོབ་གཅིག་རང་གཅིག་རེད། ད་དེ་ལ་ལེ། ཀ་པུ་ཏར་མཐོང་བ་དང་འོང་དེ་རེ་འགྲོ་བྱས་ཅོ་ཏེས་གཅིག་མཐོང་བ་དང་། ད་ཡིན་ཅེ་རྒྱབ་ལོགས་ས་ལ་ཀ་པུ་ཏར་ག་ཚོད་མང་པོ་འདུག་ཨོ། གལ་སྲིད་ང་ཕ་གི་ལ་ཀ་པུ་ཏར་མང་པོ་ཡོད་རོ་མཐོང་ན། མེ་བི་ང་སྒོ་དཔེ་ཡོད་ས་རེད་ད། ཁར་ཐང་ང་སྒོ་ཚུད་མ་སོང་། ཨ་ལ་ལ། སྒོ་དཔེ་ཡོད་ན་ད་ཡིན་ཅང་ང་སྒོ་ནས་དེ་འགྲམ་ཁོ་རང་སྐྱག་ཕུ་རོ་ཇོ་ཧ་གོ་ཡ། འོ་མ་བྲེད་མང་པོ་ཞིག་ཉོས། འདི་ལ་སྤྲད་དགོས་ར། སྒོ་ད་དཔེ་མི་འདུག་སྒོ་དཔེ་མི་འདུག་ཡིན་ནའི་འདི་དེ་ལ་ཚོགས་ཀྱི་མ་མི་འོང་པས་བསྡད་དོ། ཡང་དེ་ལ་ད་སྤྲད་ན་ཡ། ང་སྐྱ་བོའི་ར་དོ་ཁོ་མིན་ཚོ་ཡང་སོ་སོ་ལུས་ལུས་ཕྱིན་དེ་ག་ལས་ར་ངེད་ཀྱི་ཀ་པུ་ཏར་རང་ག་ཁྲིད་ལས་ཀ་ཞིག་ན་ང་ཉང་གི་ར་ཡང་དེ། དེ་རེད་ལ། ཧན། ཀ་པུ་ཏར་ཨེ་འདྲ་མང་པོ་འདུག་དེ་ལ་ཡིན་ཅེ་མི་ཁ་ལག་སྤྲད་མཁན་ཅེ་མི་འདུག་ཧན། ད་ག་ཅོ། ཨབ་ཀྱ་ག་རེ་ནི། ང་དེ་ཁ་ལག་སྤྲད་ན་ང་ཉང་གི་ཡོད་ན། ང་འོང་དེ་སེམས་ཁྲལ་རེ་ཤོག་ཡོད་ག་ཡང་དེ། མི་ག་ཚོད་ཙག་ཙིག་གི་མང་པོ་ཡོད་ན་ཁ་ལག་རེ་སྤྲད་ར་སྐད་རྒྱག་ད་ཡང་། ཞིམ་པ་ད་དེ་ལ་འོས་མང་པོ་རེད་ད། ད། ད་ང་ནེག་སི་ཊའིམ་ལེའོ། འོང་པ་མ་ཚུང་། ཐང་ཐིང་གི་མ་འདི་ན་ལ་ཁ་མི་འདུག་ད། དེ་ལ་ད་དུས་ཡ། ཁ་ལག་བཙོང་མཁན་ཡིན་ཅེ་བསྡད་མི་འདུག་ཡང་། ཁོང་ཚོ་ཅི་འབྲུ་རུ་སོང་གི་ད་ཡང་། འབྲུ་དེ་མི་འདུག་ཡང་འབྲུ་དེ་སྤྲད་ཀྱི་ཡོད་ན་ཡང་ངེད་ཀྱི་ཟུར་ལ་ང་རང་ང་རང་ཅིག་སྤྲད་བྱས་རང་པུ་ལི་སི་མདུན་ལ་འདུག་ད་ད། ད་དེ་ལ་མོལ་རུ་ཞིག་འདུག་ཨོ་ལ་ལ། ཁུ་དེ། ད་དེ་སི་ནེག་དང་། Oh my gosh. What is this? This is a sweet rose of gold for the hair. འོ་ན་ཟུ་བ་དང་སྐྱིད་མེད་ཞིག་འདུག་ང་ལ་ཀེམ་ར་མཐོང་ར་ཚུར་ཤོག་ས། ངས་སྐྲ་ཤང་ཤང་བཟོ་གོ་ལ། ཤང་ཤང་བཟོ་གོ་ཡ་སི་ལུ་བཟོ་གོ་ཡ་ཅིག་ཅིག་མང་པོ་ཞིག་ལ། མོ་ར་བྷྲེན་ཌི་འདི་སྟོན་སྒོར་མོ་ཉིས་ཡག་ཟིན་བརྒྱ་ཆ་70་ལ་ནས་སྒོར་མོ་120་ཆགས་ཡོད་ལ་ནི། ཨོ། ཨུ། ཡ་དབྱིངས་ཆེན་མོ་འགྲོ་རེད་ཤི། ད། ཉ་དེ་ཁ་སང་ཉི་མ་མིའུ་ཛི་ཡམ་ཅིག་འགྲོ་ཡ་མ་འོང་དེ་རོ་ཕི་ལི་མི་འདུག་ག་ནི་ངས་དོ་ལོ་འོང་དེ་རང་གྱོན་ཡོད། ཨན་ལེས། དེ་དུས་ངས་སྐྲ་སི་ལུ་རོ་བཟོས་ཡ། ཕལ་ཆེར་མར་འགྲོ་དགོས་ས་རེད། ཡ་ང་འདི་ནས་འཛུལ་ཅིག་གོ་མྱོང་ཡོད་ད་ང་འཛུལ་འོས་ས་ཏིས་ཀོ། མ་རང་རྒྱ་འགྲོ་ར་ཡ་རང་རྒྱ་རྗེས་ལ། ང་གཉིས་ཊིག་ཊོག་ན་མཐོང་ས་འདི་སེ་ཕོ་ཡི་མེ་ཧ་མ་སྐྱེ། རྗེས་ལ་ང་སྒང་ནས་ང་ཡི་རྗེས་ཤུ་རི་དང་ལེན་ལ་ར། འདི་མི་ཚང་མ་ཀྱི་ཏོ་གོ་ལེ་ར་ཡ་རང་རྒྱ་འགྲོ་དེ་ཞོག་དེ་དང་། སའི་ཛི་ཆེན་པོ་འདུག་ཆེན་པོ། ངས་ག་ཅ་ལག་དགོས་ཤི་ཏོ་རག་གོ་ར་མ་སི། ངེས་པས་ཅ། ད་ག་འགྲོ་དེ་ནས་མ། ཧ་སའི་ཁ་ནས་དེ་ལ་ཡ་ཚོང་ཁང་ལོ་དོའི་སྟེང་དང་པོ་ཤོ་རུམ་རེད་དོ། ཅི་བ་དང་པོ་ཆུ་ལོ་ཞིག་ཐོན་གོ། དེ་ལ་ཡ་ཤུ་རིང་ཨེ་འདྲ་མོ་བཏང་གི་འདུག་མིན་ཚོ་ཡ་བཏང་ཡ་ངོ་ཚ་ཡ་ཅོ། ཨོ། ད་གར་གྱི་ཀ་སི་ནོ་རྩེ་ས་ཚང་མ་ལ་བཟོས་ཅོ། ངས་ཡ་ང་དུས་ཚོད་མ་འཁྱོལ་ན་འགྲོ་དགོས་བསམ་ན་ངས་སི་མན་ཚོ་ཁྱེར་ལེ་ཡ། ཨ་ཡོ་ཡ་འཇོག་རེ། ཨ་འཇོག་རེ། ཨ་ཡོ་ཡ་ལ། དེ་ཛ་ར་རོ་ཤི་དོ་ན་ཟུ་ཡིན་ན། དེ་ནང་ལོགས་ར་ཤོ་པིང་སེན་ཊར་ཅིག་འདུག་ད། ཕི་ནེག་འདུག་འདི་འདུག་ནི་ཞུ་མི་འདུག་ཡ། ཕ་རང་ལ་དེ་ད་དེ། དེ་སྐ་ཁ་འདུག་ཀ་སི་ནོ་མ་ཡིན་པ་ཕ་ད་ད་དུང་ད་ཛ་ར་ད་པུ་ལེན་བེར། ད་ང་ད་ད་སྐྱ་ཧྥུ་ན་འཛུལ་ཡིན་པ། ང་ར་གྲོད་ཁོག་ལྟོགས་ཉེ་འགྲོ་ཆེ་ཤིང་ཏོག་རོ་ཅིག་ཟ་དགོས་བསམ་སོང་ད། ཤིང་ཏོག་ད་ཕ་ཤི་ད་ང་ཅིག་རྙེད་སོང་ཡོ། ཧེལ་ཐི་ཡོད་རེད་ས། ང་མི་འོང་གོ་ར་ནས་གོ་མྱོང་ཡོད་ཡ། ད་ཆུ་ཚོད་5་ཟིན་མེད་སྐར་མ་5་མ་གཏོགས་མི་འདུག་མགྱོགས་མགྱོགས་ཅིག་ཡིན་ད། ད་ཧ་ཤོཊ་རེད་ཤག་ཤོཊ་བཏུང་ཡ་ད་དེ་དེ། གཅིག་ཇིན་ཇར་རེད་ཤག་ཇིན་ཇར་ད་ང་ཨེ་འདྲ་དགའ་གི་མེད་ཨ། ད་ངས་གཅིག་དེ་བཏུང་ནས་ལྟ་བ་ར་ག་འདྲ་འདོད་ལྟ། ད་ནི་པྲི་མ་བཟོས་ང་འདི་ན་སྐྱབས་སུ་ན་གོ་ནས་བླེ་ཌི་འདི་འདོད་ལྟ་ག་འགྲོ་མི་འདུག་ཡ། སེ་ཕོ་ག་ལས་མི་འདུག་ནས་སེ་ཕོ་ག་ལ་ངེད་ཀྱི་ཁ་ལོ་རེད། ང་ར་བོའི་ཕྲེན་པར་ཕིའུམ་ཅིག་དང་ང་ར་དོ་ལོ་གཏོར་ཕྱིན་པ། ལས་ཅོ། ཁ་ཚད་གཏོར་རིན་པ་ང་མོལ་ན་ཡིན་ཏེ་ཚུལ་རང་ལ་གཏོར་བྱས་ཅོ། ཨ་ནི། ཡ། དེ་བཏུང་བ་ར། དྲི་མ་ད་ཡ་ཚོར་ཏོག་ཞིག་འདུག་ཨིའུ། ག་ཡོད་ན། ཨེ་ནར་ཇི་ཤོཊ་ལས། ཁ་ལན་འདི་མ་བཏུང་ང་ཝེ། སང་ཉིན་ཡང་ཡང་ཡ་ཇོ། ཝི་ཀེན་ལ་ཏེས་པྲོབ་ལེམ་ཅིག་ཡོད་འདུག་ཁ་ལན་ཞོགས་ཀས་ལངས་བྱེད་དུས་ཁ་ལག་ཅིག་ཟ་མེད་རྒྱུ་རོ་ཆ་ར། ཨ་ནི། ཐེངས་མ་གཅིག་ཟ་དུས་ཙམ་པ་དེ་དཀའ་ལས་རོ་སྤྲད་ཇོ་དང་པོ་རོ་ཡིན་ན། དེ་ཡིན་ནས་སང་ཉིན་ད་འགྲིག་འགྲོ་བསམ་གི་ད་ལས་ཀ་འགྲོ་དུས་ད་ནམ་རྒྱུན་ཁ་ལག་ཟ་གོ་མ་ར། ཕ་ནས་ཚ་ནས་ཚུར་ལས་བཟོས་འདི་ཁ་ལག་ཟ་ནང་རང་བསྡད་ར། མ་རེད། གཡུ་གོ་འདི་ག་རེ་སྤོ་མ་ལ་ན་ཁ་ལ་ཡོད་ན་སྤོ་མ། པ་སི་ཏ་ན་ཀ་ཨ་ནི་ཀུར་ཀུ་མ་ལ་ཀུར་ཀུ་མ་ད་འདི་རང་ར་ཁ་ལ། ཀུ་ཀུམ་བར་རང་ལ། མ་ལེ་སིན་ཏའི་དེ་ཆོ་ད་ཁྱང་ཙ་ངན་ད། ག་འདྲ་འདུག་སའི་ཛི་འདི་306་ཡང་ཏག་ཏག་ལོ་ཤོང་གི་དང་ཡང་ཇུ་ཏ་གཞན་པ་འདུག་ཡང་306་ཤོང་མི་འདུག་ཇུ་ཏ་ནི་ཅབ་པལ་ཁ་ཤས་ལ་ལ་ཡིན་ད་དེ། ཡག་པོ་དེ། What do you guys think? ངས་ཤི་ད་ནག་པོ་ནག་ཡང་ད། ག་འདྲ་འདུག Oh my god ནང་ལོགས་ལ་ཁེ་ཀུ་ཆི་ར་མ་སོག་ཡ། ད་དོ་ལོ་ཞིག་འདུག་ཡ་ག་ལ་བ་རེད་ཨང་། ག་ལེ་ད་ང་ཊའིབ་དེ་མིང་དྲན་པ་བརྗེད་སོང་ཡ། ཡ་མ་སྦྱར་རྒྱུ་ཡ། ཨ་ཡ་ཚིག་དེ་ང་ཁ་ལ་ད། དོ་ལོ་དེ་འདུག་ད་ང་ཉོ་ག་བསམ་ས། སྔོན་མ་ཡིན་ན་ང་ད་ཕྱི་ལོགས་ལ་གྱོན་ངེས་འཁྲུག་འདུག་ད། ཕྱི་ལོགས་ལ་མ་གྱོན་ནས་གར་འདི་ཡི་གེ་ཞིག་ད་ཝོག་ཨའུཊ་བྱས། ནང་ལ་ལུས་རྩལ་རོགས་རྩེ་ག་ཕྱིན་ན་ལ་ཡ་ཞིག་ཨ་ནི་སྒོར་མོ་12་རེད་ཤག་ད་འདི་ཞིག་དོན་དག་ང་ཡ་ལའིན། ཧ་ལ་ཡོད་རིང་པོ་ཐོག་ཡ། ཆོ་མི་འདུག་ད་ངའི་མགོའི་བླེ་ཌི་དེ་ནི་རག་ཧོར་མ་ཁ་ལ་ཧོར་རྒྱ་སེ་ཕོ་ཀ་ལས་མི་འདུག་རྗེས་ལ་པུ་ལེན་བེར་དང་ཛ་ར་ན་ཟུའི་དོ་ལོ་ཨེམ་འགྲོ་ག་ཡ་ལོ་ཅེ་མི་འདུག་པུ་ལེན་བེར་ལ་གཅིག་སྙིང་རྗེ་མོ་མཐོང་སོང་གྱོང་ག་ཕྱིན། གོ་ཨ་ཊའི་རུམ་ན། དོ་ལོ་ཡ་ནང་འགྲོ་མཐོང་ངེས་ཅིག་ཡ་ར་གྱོན་ར་ནོར་མལ་རང་འོང་རྒྱུ་རོ་ཞིག་མཐོང་ཡ་ཅང་ཨ་ཏེས། ཧོ་ཡ་སུ་གཟུགས་པོ་ལས་ཏག་ཏག་བྱས་ལེན་པོ་ཡི་སྐྱོ་ཅིག་ག་མ་འདྲ་རོ་ཞིག་ད་ངས་འཁྲུག་འདུག་ད། དེ་ལ་ད་འདི་ངས་འོང་ཅི་དེ་ག་ནས་ཉོས་པ་རོ། ངེད་ཀྱི་ཤེས་ནས་ཉོས་ཡོང་ཡ། ཨ་ཡོ་ཡ། དོ་ལོ་དེ་སྙིང་རྗེ་མོ་རོ་ད། གྱོན་ཡིན་བསམ་བསམ་ད་ང་ཧ་ཅིག་བསམ་བསམ་ཟེར། ངེད་ཀྱི་ནང་གི་འགྲམ་ལ་ཡ་ཀ་སི་ནོ་ཆུང་བ་ཞིག་ཡོད་རེད། དེ་ངེད་ཀྱི་ལག་པ་པི་རིན་ཚང་མ་རྒྱག་ཚར་ད་ང་ཨའི་ཌི་ཀར་སྟོན་འདོད་མ་ངའི་ཨའི་ཌི་ཀར་འཁྱེར་ཐབས་མེད་ཡོ། So maybe ང་ཕར་འགྲོ། འོ་དེ་ལ་ཁུག་ཅིག་སུ་འདེད་དགོས་བསམ་ཟེར། I know, like, it's not a good idea, but still. ཐང་ཆད། ཞིམ་པ་བྱེད་དགོས་མི་འདུག་སྒྲུང་དེབ་ཀློག་བསྡད་ས་ས་ཆ་ལྷོད་ལྷོད་བྱས་མི་འདུག་ཀྱང་། ཡོད་མེད་རེད་ད་ཨའི་སི་ཀྲིམ་ཟ་ཉན་འགྲོ་ཉན་འགྲོ་ཆེས་ད་ཟ་མེད་ཡང་། ངས་ས་ནི་ཤོར་གཏོང་ས་འདི་ཡོང་དུ་ངས་ཀྱི་ཆུ་བཅས་ཉོས་ཡོད་པ། ཁ་ཁོ་ན་ཆུ་ལུང་གི་དུ་ངས་ཆུ་བསམ་ས། ཡ་གྲོགས་ད་བོས་ད་སེམས་ཁྲལ་མི་འདུག་ཐེན་མ་མ་འགྲོ་མེ་ཊོ་སི་ཊོབ་གཅིག་རང་གཅིག་འོང་འདི་སིམ་ཤེས། ད་ལས་ཏེ། དེ་འགྲམ་ཁོ་རང་ལ་གེམ་ཟི་ས་ཤི་ད་ཀ་སི་ན། ཨ་ནི་ངའི་བོའི་ཕྲེན་ལ་ལ་ཡིན་ཕེ་མི་ལི་ལ་ལ་ཡིན་ཊའིམ་པཱ་སི་བྱེད་འགྲོ་ཡིན་ནའི། It's okay ལ་སོ། སོ་ཀ་མེ་ན་ཁྲིད་མ་ཡོང་ང་ལ། I know it's not a good game, but still, yeah. དེ་ལས་སོ། ནང་ལོགས་ཚ་སུ་ཡ་གཅིག་ཡ་ལཱསི་ལ་ད་གཅིག་རྩེ་ད་དྲན་བསམ་སྒོར་མོ་5་ཞིག་ད་ཡིན་ད། གཅིག་ཕི་རི་གེམ་ལ་ནི་ཡ་པེ་ཤ་ཞུ་ཐོབ་བསམ་སོ་ཡ། ག་ཚོད་ཐོབ། ང་པོ་ཡིན་འདི་མིག་གིས་མཐོང་གི་མི་འདུག་ནམ་རྒྱུན་པོ་ཡིན་ཆེན་པོ་ཆེན་པོ་བྲིས་ཀྱི་རེད། ངས་འདྲ་སྣེ་མིན་པ། མ་སྟོན་པ་པེ་ཤ་དེ། སྒོར་མོ་4,010་རེ་ཐོབ་ཤག་ང་རང་ག་རྩེ་ཤེས་པ། ཊོ་ཊལ་ང་སྒོར་མོ་12་མ་གཏོགས་རྩེ་མེད། 12་ཤོར་སོང་། ཡ་ཁ་ལན་ཕ་གིའི་མ་ཤིན་རོ་ཤི་ད་སོང་ཁྲིམས་གཅིག་སོང་ཁྲིམས་གཉིས་རྩེ་དེ་ང་ནི། ད་ག་ཊའིམ་པཱས་བྱེད་ག་ལེ་རང་ཨ་འདྲེ་རོ་ཤི་བྱེད་ག་ལེ་མ་ར། ཡ། ད་འདི་གཉིས་མི་ལ་མིག་སྤུ་དེ་གཏུབ་ཤག་འོ་བསམ་སོང་ཡ། ད་ཚལ་ད་ཡོད་ཚལ་རེད། རྒྱུན་རིང་པོ་ཅིག་ལ་བྱེད་དགོས་ར། ད་ག་ཞེས་ཞེས་དུ་ཡ་ཡག་པོ་བྱེད་ཡིན་ན་མེད་ན། ད་ག་དེ་ཞིག་ད་ག་འགྲོ་མ་རེད། མིག་སྤུ་ཡ་ཨར་སུས་ད་ལ་ཡིན་པ། ང་གཅིག་བྱས་ན་སེན་མོ་བཏང་འོ་བསམ། སེན་མོ་ཡིན་མིན་བྱུང་མ། ད་ཡ། པར་ལར་ལ་ཡ་འདི་བྱེད་ཡ་ཁོ་ཚོ་གིས་འདི་ཡ་ཐྲེ་ནིང་མ་བྱེད་ངེས་ལ་གར་བྱེད་ལ་ད། ང་ཚོ་པ་ལ་ཀར་ཡ་པ་ལ་ཀར་གྱི་མིག་སྤུ་ཚོ་ཨེག་སན་ཚོ་ཏེ་སྐོ་ཨན་ཆི་ཤི་ནས་བཟོ་ལྟ་ཡ་ཐྲེ་ནིང་གི་བྱེད་ཡ་ད་ཐུང་དེ། ཨ་ནི། འདི་རྗེས་ལ་མོ་ང་ལ་ཨ་པར་ལིབས་བྱེད་ཀྱི་ལ་སྟ། དང་པོ་བྱས་མེད་ལེན་ཡ། ད་འདི་ཡ་ཡོད་ཤི་ནང་ཚོ་ཚ་མ་ས། ད་ཚ་མ་ས་ད་ཚལ་གྱི་གོང་ཤ་བོ་སང་ཡ་ཕྱི་ཤ་ཤི་ལེན་པ། མིག་ཆུ་ཅི་ཁ་ཅི་ཁ་ད་རིང་ད་མྱང་ས་བར་ཅོ། Oh my god ཞེ་ཚ་སྐྱེ། ཉ་ད་དེ། ཁ་ལ་ན་བླེ་ཌི་འདི་ནི་ར་རོ་ཆི་མི་འདུག་ཡ་ཅིག་པར་ལ་མ་བཅོ་ན་འདི་རེ་སྒོར་མོ་8་འདི་ལ་ཨ་པར་ལིབ་ལ་སྒོར་མོ་3་རེ་ཤ་འདི་ལ་སྒོར་མོ་5་རེ་ཤ། ཡ། ད་ཆུ་ཚོད་ག་ཚོད་རེད་ཤི་ན་ལ། ད་རིང་དུས་ཚོད་ཁྱོག་སྟ་ལས་ཅོ། 6:44་རེད་ཤག་ཨ་ནང་འགྲོ། Oh my god ང་ཡུ་ཊུབ་པར་ཅིག་མོ་ཇེན་ཌར་རི་ཝིལ་བྱེད་དགོས་རེད་ཡ། མོ་ཉི་མ་ནས། ཁ་ལ་རེད། ད་ཤ་ཤི་ད་ངས་ཡ་ཅི་ཨིན་ཕུ་ལུ་ཨེན་སར་ཚོ་ཁྱེད་ཚོ་ལ་སྐད་བཤད་ནས་ཁ་ཆོག་པ་མ་རེད། ཁྱེད་ཚོ་ལ་ཡ་ཅང་ང་ནི་ངོ་ཤེས་མེད། ཤ་ཤི་ད་མོ་ཇེན་ཌར་རི་ཝིལ་བྱེད་དབང་ཕྱིན་ནས་ང་ད་ལྟ་མོ་ཨིན་སི་ཊ་གྷ་རམ་མཐོང་སོང་ད། མགྱོགས་མགྱོགས་ལྟ་དགོས་ར་མེད་ཨ། ཨ་ནི་ཌའི་རེག་ཡུ་ཊུབ་ན་ད་ལྷོད་ལྷོད་བྱེད་བསྡད་ཡིན། That's my day. ད་ཡ་ང་ཡ་ཁ་ལག་རེད་ས་དེ་གི་ནང་ལ་སླེབས་ར། ཨ་ནི་བད་དྲན་པ་བརྗེད་བཞག་ཡུ་ཊུབ་རོ་ལྟ་ནེཊ་ཕི་ལིགས་ལྟད་མོ་རོ་ལྟ་བྱེད་ར། ཨེན་ཌིང་ད་བི་ཌིའོ་ར་བཟོས་མི་འདུག་ཡ། ད་ང་ད་ལྟ་ཨེ་ཌིཊ་བྱེད་དེ་ཡ་ཏག་ཏག་ར་དོ་སྣང་ལས་ས། ཨོ་སམ་ངས་བི་ཌིའོ་ཨེན་རང་ཙམ་བཞག་ཡོད་དོ་ཁ་ལྕགས་ཚུགས་ར་ཚང་ཡ་ཅང་། སོ་ཡ་ད་རིང་ད་ག་རང་རེད། ཨ་ནི། ཀོན་ཊི་ནིའུ་བྱས་ནས་སཔོར་ཊི་བྱེད་རོགས་གྱིས། བི་ཌིའོ་ལྟ་མཁན་ཚང་མ་ལ་ཐེང་ཀིའུ། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཡ་ཨ་ནི་till then take care སང་ཉིན་མཇལ་ཡོང་། Love you, bye.